Hello guys, རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our YouTube channel, Tibetan Sister. ཨ་ནི་ད་ཚང་མ་མཁྱེན་གྱི་རེད། ང་ཚོ་ཆེ་ནལ་འདིའི་མིང་ལ། ང་ཚོ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་མུ་མཐུད་གནང་རོགས་གནང་། ང་ཚོ་ལ་སབ་སི་ཀ་རའིབ་མ་བྱེད་མཁན་དེ་ཚོ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ལ་ག་རེ་སྒང་ལ་ཡིན་ལབ་ན། ད་རིང་ང་ཚོའི་བརྙན་ཐུང་འདི་ཡ། མོ་རང་ཨ་ཅེ་ཝེཊ་ལོས་སྐོར་ལ་ཡིན། ངས་ཅི་ཨ་ནི་ཝེཊ་ལོས་ཇར་ནི། འོ་འདི་སྐོར་ལ། ཟླ་བ་ག་ཚོད་བརྙན་ཐུང་བཟོ་བསམ་སི་ར། ལོ་གཅིག་ནང་། ད་ཡིན་གྱི་མ་རེད། ལོ་གཅིག་ནང་མ་རེད་ཁྱེད་རང་། ལོ་གཅིག་ལས་ཉུང་བ་འདྲ། ཟླ་དྲུག་བདུན། ད་ང་འགྲོ་ང་ཡིན་ན་རྒྱགས་པ་ཞུ་རྒྱགས་པ་ཡིན་གྱི་ཡོད་མ་རེད་ཡ། ང་སྔོན་མ་ཧེལ་ཐི་ཡོད། ད་ངས་པར་སྟོན་དགོས་ར། པར་དེ་སྟོན་དགོས་ནི་སུ་ལ་ཡ། ང་སྔོན་མ་ས་ཀི་ལོ་72ཡོད། ཀི་ལོ་72ཡོད། ཧེལ་ཐི་ཡོད། ཨ་ནི་སྤྱི་ཟླ་2023གྱི་སྤྱི་ཟླ་4པ། སྤྱི་ཟླ་4པ་ནས་ངས་འགོ་བཙུགས་ཡིན་པ། ཨ་ནི་དང་པོ་ད་ལམ་སང་ང་ཚོ་ཁ་ལག་རེད། ལམ་སང་ཁ་ལག་ཡིན་ཏེ་ལམ་སང་ཁ་ལག་ཌའེཊ་བྱེད་ཐུབ་ཡས་འགྲོ་དང་ཡིན་ཏེ་ཡོད་མ་ར། ཨ་ནི་ག་ལེ་ག་ལེ་ཞོགས་ཀས་ཉིན་གུང་ཁ་ལག་ཟས་ཡོད་ན་ནི་དགོང་དག་མ་ཟ་ཡ་བྱས་ཨེ་འདི་རོ་ར། ང་ཞོགས་ཀས་ལངས་ནས་ཞོགས་ཀས་ཡར་ལངས་ཞོགས་ཀས་ཡར་ལངས་བྱས་ནས་ཨ་ནི་ངེད་ཀྱི་དེ་ཁ་ལག་རེད། ཨེག་སར་སའིས་དེ་རྩི་ཡོད་ར། ཨེ་འདི་ཞུ་ཞུ་ང་རྟག་པར་ཨེག་སར་སའིས་འགྲོ་རྩིས་མེད། དངོས་གནས་ལ་ཝོག་ལ་ནས་ང་ཝོག་ཧང་སང་ཡ་འགྲོ་མི་ཡོད། ད་མེན་ང་ཚོ་ཁ་ལག་རེད། ཁ་ལག་དེ་ད་དངོས་གནས་དུ་སོ་སོ་སེ་ཀི་རི་ཕའིས་རེད་ཞུ་ཡ། ད་ཁ་ལག་དེ་ཁ་ལག་རེད། ཁ་གྲོད་ཁོག་ཞུ་ཞུ་ལྟོགས་ཡོད་ནས་ད་ལམ་སང་ང་འགྲོ་ཡོད་ན་ཁ་ཅིག་ལ་གྲོད་ཁོག་ཡོད་ལྟོགས་ཡོད་ནས་ཡ། ལམ་སང་ཁ་ལག་འགྲོ་ཅིག་མཐོང་ན་ཁ་ནང་ལ་ཉམས། བྲོ་བ་ཉེ་བྲོ་བ་ཉམས་ར་གཡུག་ཞིག་ཡོད། ངས་ཁ་ལག་ཟས་ཡི་མི་ཡོད། ཨ་ནི་ང་ཞོགས་ཀས་ལངས་ཨེག་སར་སའིས་ཧང་སང་ད་ངས་སྐར་མ་20རྩིས་ཡོད་ཀྱི་རེད། ཨེ་ཏོ་ཁ་ཤས་ཆུ་ཚོད་1སྐར་མ་40འགྲོ་རེད། ད་ང་ཨིན་དེ་རྩིས་མེད། ཧང་སང་ང་སྐར་མ་20འགྲོ་རྩིས། ལག་པ་ཨེག་སར་སའིས་འགྲོ་ཏིས་ཏེ་ཨ་ནི་ཁ་ལག་རེད། སའིཌ་ཇམ་འགྲོ་ཏིས་འགྲོ་བྱེད་ཨེ་འདི་འགྲོ་བྱེད་ཡོད་ར། ཞོགས་ཀས་ལངས་ནས་ད་ང་རང་ལ་གཅིག་ཡོད་ར། ཁ་ཤས་ཨིན་དེ་དུ་པྲོ་ཊིན་ཤེག་འགྲོ་བཏུང་། ཨ་ནི་ད་མང་པོ་ཡོད་ར། ཤེག་འགྲོ་བཏུང་། ཁ་ཤས་ཡང་ཨེག་ཌའེཊ་འགྲོ་བྱེད། ཁ་ཤས་ཁ་ལག་ལ་ཌའེཊ་བྱེད་ཨིན་དེ་ཡོད་ར། ང་ཨིན་དེ་ཙོ་ད་ང་རང་ལ་ཨེག་སི་པི་རི་ཡན་སི་ཉམས་མྱོང་དེ་ལ་གོ་རེད་ཡ། ཨ་ནི་ང་འགྲོ་ཆ་བཞག་ཡོད་ནི་ར། ང་ཨིན་དེ་ཁ་ལག་དུ་ཨེག་ཌའེཊ་འགྲོ་ད་ཨིན་དེ་ཁ་ཀུ་ཤི་མར་ང་ཡ་ཞོགས་ཀས་ཡར་ལངས་ནས་ང་རང་ལ་ཁ་ལག་རེད། ལེ་མོན་དང་ངེད་ཀྱི་ཀོ་ཧྥི་བཏུང་གི་ཡོད། ལེ་མོན་དང་ཀོ་ཧྥི་དེ་ཡོད་བེ་ནི་ཕིཊ་འདུག་ཡ། ཡོད་ཡག་པོ་འདུག་ལེ་མོན་དང་ཀོ་ཧྥི་དེ་ཞོགས་ཀས་གྲོད་ཁོག་སྟོང་པ་བཏུང་གི་ཡོད། ང་སྔོན་མ་སི་ཊར་ཊིང་དེ་ནས་ལ་ང་འདི་ཁ་ལག་རེད། ཝེཊ་ལོས་ང་ཝེཊ་ཌའེཊ་བྱེད་འགོ་ཚུགས་དུས་ང་ལམ་སང་ཞོགས་ཀས་ཀོ་ཧྥི་དང་ལེ་མོན་བཏུང་། དེ་ནེག་སི་ང་ཆུ་ཚ་བོ་བཏུང་གི་ཡོད་ར། ཆུ་ཚ་བོ་བཏུང་བྱེད་ཡོད། ང་ཞོགས་ཀས་བྷྲེག་ཕ་སི་ཊི་དེ་མེད། བྷྲེག་ཕ་སི་ཊི་དེ་ངས་སི་ཀིབ་བྱེད་ཡོད་ར། བྷྲེག་ཕ་སི་ཊི་དེ་མེད། ཨ་ནི་ཉིན་གུང་ང་ག་ཟས་ཡོད་ལབ་ན་ཉིན་གུང་ཅི་ཡ་སིཌ་དོ། ཅི་ཡ་སིཌ་དེ་ཨོ་ཝར་ནའིཊ་སོག་བྱེད་ར། དགོང་དག་སྦང་། ཨ་ནི་ཞོགས་ཀས་དེ་ལ་ད་ཕུ་རུཊ་སི་ཡོད་ར། ཨམ་འདྲ་བོ་ཡིན་ནའི་རེད། ཀེ་ར་འདྲ་བོ་ཡིན་ནའི་རེད། ཅི་ཡ་སིཌ་ཡ་ཞོ་ནང་ལ་ཏིས་སྦང་ར། ཁོ་རང་སྦང་དེ་ནས་ཨམ་བླུགས། ཨ་ནི་ཤིང་ཏོག་འདྲ་མ་འདྲ་བླུགས། ཉིན་གུང་ཁ་ལག་ང་འོ་འདི་ཟས་ཡོད། ཉིན་གུང་ཁ་ལག་འོ་འདི་ཟས་ཡོད། དགོང་དག་ཨམ་ལ་ལ་དབྱར་ཁ་ལ་ཡོད་ད་ལ། དབྱར་ཁ་ལ་ལ་ཡོད་ད། ང་ད་ལྟ་འདི་ལོ་དེ་ལ་ཡོད་ར། ཨ་ནི་ད་ཁ་ལག་རེད། འོ་ཡིན་དེ་རེད། ཨ་ནི་དགོང་དག་ཁ་ལག་ད་ང་ཟས་ཡི་མེད་ཡོད། མེན་ད་ཆུ་ཚ་བོ་རེད། ཆུ་ཚ་བོ་རེད་ཤག་ཨ་ནི་ང་རང་ཚོ་ལེ་མོན་ཡོད། ཁ་ལག་རེད། ད་དེ་གནམ་གཤིས་ཧི་མ་ཅལ་སའིཌ་ནས་ཡར་དོ་ལེ་མོན་ཁ་ལག་རེད། ལེ་མོན་ཆེ་ཅིག་ཡོད། འོ་འདི་ང་ཆུ་ཚ་བོ་ནང་ལ་སི་ལའིས་བྱས་ནས་མང་པོ་བཏུང་གི་ཡོད། སི་ལའིས་གཅིག་གཅིག་གཅིག་བྱས་ར། ཉི་མ་གཅིག་ལ་ཐེངས་མ་གཉིས་བཏུང་གི་ཡོད་ར། ཨ་ནི་ཉིན་གུང་ཞོགས་ཀས་ང་ཨེམ་ཊི་སི་ཊོ་མག་ལ་དེ་ཀོ་ཧྥི་དང་ལེ་མོན་མིག་སི་བྱས་ནས་བཏུང་གི་ཡོད། ཨིན་དེ་བྱས་བྱས་ནས་ང་ཡ་ཟླ་བ་གཅིག་ནང་ལ་ད་ཨིན་དེ་རེད་དོ། ཁ་ཤས་ཀྱིས་ཧབ་ཏ་གཅིག་ནང་ལ་ང་ཀི་ལོ་3ཆགས་ཀི་ལོ་4ཆགས་འགྲོ་ད། ཨིན་དེ་ཡོང་ཡ་ཁོ་ར་མ་ཧབ་ཏ་གཅིག་ནང་ལ་ཀི་ལོ་3-4འགྲོ་ཧམ། ཧབ་ཏ་གཅིག་ནང་ལ་ཡ་མང་ཤོས་ཡ་ཀི་ལོ་1དང་ཡ་གྲམ་900འགྲོ་ཆགས་ཀྱི་འདུག་ཡ། ང་འགྲོ་ཆ་ཤོག་ཡིན་ན་ར། ང་ཡོད་ཡོད་ཆགས་མི་འདུག་ད་ངས་ཅིག་ཀི་ལོ་འགྲོ་ཡིན་ན་ར། ང་ཕྱི་ཟླ་4པ་ནས་ང་ཀི་ལོ་ལམ་སང་སྐྱེས་མེད། ང་དང་པོ་དང་པོ་ཡིན་དེ་ཡིན། ཝེཊ་ལོས་བྱེད་དུས་ལམ་སང་ང་རང་ཝེཊ་མ་ཤིན་ཡོད་ར། ཝེཊ་མ་ཤིན་ལ་ད་ཧབ་ཏ་གཅིག་ཉི་མ་གཉིས་གསུམ་འགྲོ་ར། ལམ་སང་ཡང་ཝེཊ་མ་ཤིན་འདི་གང་ཟེར་ཡོད། གྲམ་དང་ལེག་དེ་མ་ཤི་ཡོད་ཆགས་ཀྱི་མི་འདུག་ཀི་ལོ་ནི་རང་སྐྱ་རེད་ཤག་སེམས་ཤུགས་ཆག་ཡོད་ད། དེ་ནས་སུ་རུ་ངེད་ཀྱི་ཝེཊ་མ་ཤིན་ལ་ང་དོ་སྣང་སྤྲད་མེད། ཨ་ནི་ང་ཨིན་དེ་ཨ་ཅག་ཚོ་མཉམ་དུ་ཕ་ཕེ་མི་ལི་འགྲོ་ལ་འགྲོ་བྱེད་དུས་ཨ་ནི། ཨ་ཅག་མ་ལ་ང་ཚོ་ཨ་ནི་ང་ཚོ་མོ་ཚོ་ཕེ་མི་ལི་ལ་འགྲོ་བྱེད་དུས་ད། ཕེ་མི་ལི་ལ་འགྲོ་བྱེད་དུས་སྐབས་སུ་ང་ལྕགས་ར་ལྟ་ལ་ཡོད། ལྕགས་ར་ལྟ་ལ་ཕེ་མི་ལི་འགྲོ་དུས་སྐབས་སུ་ད་ང་ཚོ་ང་ཁ་ལག་ལྟ་ཡོད་ཅེ་ཁ་ལག་ལྟ་ང་ཡོད་སེ་ཀི་རི་ཕའིས་བྱེད། ཇུས་འགྲོ་ད་ཇུས་བཏུང་ནས་ང་ཨོ་ཤན་ལ་ཤི་ཏོ་ཨོ་ཤན་བཏུང་གི་ཡོད། མཚམས་མཚམས་ད་མོན་སི་ཊར་བཏུང་རྒྱུ་གྲོད་ཁོག་ཡོད་ལྟོ་ར་མོན་སི་ཊར་བཏུང་ར་གྲོད་ཁོག་རྒྱགས་ཀྱི་འདུག་ཨ། བཏུང་གི་མེད་ཡ། ཨ་ནི་འོ་ཡིན་འགྲོ་རེད། ཨོ་ཨ་ནི་ཨེ་འདི་འགྲོ་རེད། ང་ཨ་ནི་སྤྱི་ཟླ་4་པ་ནས་ཕྱིན་ཡོད། སྤྱི་ཟླ་4་པ་ནས་ཕྱིན་ང་སྤྱི་ཟླ་5་པ་ཟླ་བ་གཅིག་ནང་ལ་ཡོད། ང་ཀི་ལོ་72་ནས་ཀི་ལོ་60་ཡོད། 65་རེ་གཅིག་ཆགས། དམག་མི་ལ་ང་ཡོད། 72་ནས། 72་ནས། སྤྱི་ཟླ་4་པ་ལ་ང་ཀི་ལོ་72་ཡོད། དམག་སྒར་ང་སྤྱི་ཟླ་5་པ་གི་ལཱ་སི་ཊི་དེ་ནས་ལ་ཡོད། ང་ཀི་ལོ་65་ཆགས། ཁ་ཅིག་ན་ངེད་ཀྱི། སྤྱི་ཟླ་3་པ་ནས་འགོ་བཙུགས་པའི། སྤྱི་ཟླ་3་པ་ནས་འགོ་བཙུགས་ར། ངེད་ཀྱི་ཡང་ཨིན་ཇི་མ་ད་ཁ་ལག་ང་ཁ་ལག་འགྲོ་ཟེར་ཡིན་མེད། ཨོ་སི་འགྲོ་ད་ཨིན་ཇི་ཟེར་མེད། ང་ཅིག་ཌའེཊ་ཡོད་ལམ་ཅི་ཡ་སིཌ་ཡོད། ངེད་ཀྱི་ཅི་ཡ་སིཌ་གི་ཌའེཊ་བྱེད་ཡོད་ཨ། ཨ་ནི་བྷི་རེཌ་ཟེར་ཡ། བྷ་རའུན་བྷི་རེཌ་བྷི་རེཌ་ཟེར་ཡོད། མཚམས་མཚམས་གྲོད་ཁོག་ལྟོགས་ར། ཨ་ནི་ང་འདི་ཟེར་ཡོད། ཨོ་འདི་ད་དངོས་གནས་ཟེར། འདི་ཡོད་ཡག་པོ་འདུག་འདི་ད་མོ་ཡོད་ཟེར་དུས་ཨ་ནི་འདི་ཟ་ཐུབ་མ་འདི་ཟེར་ར་ཡ། ཁ་པུ་ར་སྐམ་པོ་ཞིག་ཡོད་དོ། འདི་ཟེར་ཡོད་ར། ནི་གྲོད་ཁོག་མང་པོ་ལྟོགས་ན་ཨིན་དེ་ཏོ་ངས་ལ་ས་གྲོད་ཁོག་མང་པོ་ལྟོགས་ན་ང་དེ་མོན་སི་ཊར་བཏུང་གི་ཡོད། མོན་སི་ཊར་བཏུང་གི་ཡོད་ར། འོ་ཨིན་དེ་རེད། ཨ་དེ་ནས་ང་ཁ་ལ་འོ་རེད་ཨེག་སར་སའི་ཛི་འགྲོ་ཚེ་ད་ངས་པར་ཏོ་ད་ལྟ་ང་ཡོད། ད་ང་ད་ལྟ་ཀི་ལོ་ཡོད་55་ཡིན། ཀི་ལོ་55་ཡིན་ར། ཀི་ལོ་ང་73་ནས་བདུན་ཅུ་གོང་ད་ང་ཀི་ལོ་72་ནས་ཕྱིན་ང་ཀི་ལོ་ངེད་ཀྱི་ཀི་ལོ་ག་ཚོད་དེ་ཕྱིན་རེད། 55། 55། ཀི་ལོ་ག་ཚོད་ཆགས་རེད་ཀི་ལོ། ད་ཀི་ལོ་ག་ཚོད་རེད། 55། ཀི་ལོ་17་ཆགས་ཀི་ལོ་17། ད་ངེད་ཀྱི་ཡང་ཨེ་འདི་ར་མ་ད་སྤྱི་ཟླ་ཡང་ཡག་པོ་ཉན་རོགས། སྤྱི་ཟླ་ངེད་ཀྱི་སྤྱི་ཟླ་3་པ་ནས་ཕྱིན་སྤྱི་ཟླ་5་པ་བར་དུ་ལ་ངེད་ཀི་ལོ་17་ཆགས་ཀྱི་ལའོ་མར་ད། ད་ངེད་སྤྱི་ཟླ་3་པ་ནས་ཕྱིན་ཡོད། ད་ལྟ་སྤྱི་ཟླ་ག་ཚོད་རེད། སྤྱི་ཟླ་4་པ། དེ་སྔོན་སྤྱི་ཟླ་3་པ་ནས་ཕྱིན་ད་ལྟ་སྤྱི་ཟླ་4་པ་བར་དུ་ངེད་ཀྱི་ཀི་ལོ་12་ཆགས་ཡིན། ང་ག་རེ་བྱས་ནས་ལ་ངའི་གྲོགས་སུ་ན་ན་སྙིང་རྗེ་ང་ཡོད་དེ་ལ་ང་རང་ཚོ་གཞིས་ཆགས་ཡོད་ར། གཞིས་ཆགས་ཨ་ཅག་ཁ་ཤས་ཤིག་སྙིང་རྗེ། ང་ལ་ཨོ་ལོ། ཁྱོད་འོད་སྐམ་པོ་ཆགས་ཤག་ཁྱོད་ན་ཟེར་ཨེ་འདི་འགྲོ་ལེ་ཡོད་ང་ན་གི་འགྲོ། ཚང་མ་ལ་ང་ལ་ཨེ་འདི་རོ། དེ་རིང་ང་ཚོ་ཅིག་བི་ལོག་ལྟ་མཁན་ཡོད་ན་སྙིང་རྗེ། ང་ཚོ་ཨ་ཅག་ཁ་ཤས་ཤིག་ཡོད་ཡོད། ཀེམ་ཨ་ཅག་སྙིང་རྗེ་ཨ་ཅག་ཁ་ཤས་ཤིག་ཡོད། ཁྱོད་སྐམ་པོ་འོད་ཆགས་ཤག་ཁྱོད་ན་ཟེར། ང་ན་ཁྱོད་མར་དང་ང་ཝེཊ་ལོས་བྱིན། ང་ཌའེཊ་བྱིན། ཁ་ལག་ལ་ཡོད་སི་ཊིག་བྱིན། ཌའེཊ་བྱིན་ང་སག་སེས་ཆགས་སོང་། ང་རང་སྐམ་པོ་ད་སྐམ་པོ་རང་སོ་སོ་ལ་དགོས་ཡ་ཡོད་རྒྱུ་ཞུ་ར། འོ་འདི་གམ་གྱི་ང་རང་ཆགས་སོང་། ཨ་ནི་ཁ་ཅིག་ན་ཌའེཊ་བྱས་ཏེ་ང་ག་རེ་གལ་ཆེན་པོ་མཐོང་སོང་ན་ཡ། སྤྱིར་བཏང་ནས་སོ་སོ་ལོ་ལ་པ་ཡོད། ཧའིཊ་ལ་པ་ཡོད། ཀི་ལོ་གཅིག་སྐོར། འོ་འདི་ཀི་ལོ་དེ་ཏག་ཏག་ཌའེཊ་བྱས་ཏེ་ང་ག་རེ་འདི་མཐོང་སོང་ན་ཡ། ག་ལ་འོ་ཡ། ཌའེཊ་ནི་གཅིག་ཟ་དུས་ཡོད་འཕར་དུས་གཅིག་འཕར་གི་རེད། མར་ཆག་དུས་དཀའ་ལས་དཔེ་འདུག་ད་ལ། ཟ་དུས་ཨ་ཅེ་ལ་ང་ཚོ་མི་ལ་གི་འགྲོ་ཡ། ཆག་དུས་དཀའ་ལས་དཔེ་འདུག་ཨ་ཅེ་ལ་སོ་སེམས་པ་ན་བསམ་བསྡད་བྱུང་། ཨ་མ་ཀི་ལོ་ཁ་ཤས་ད་ཡ་རྒྱགས་པ་སྙིང་རྗེ་མོ་དང་བ་དང་ང་ཚོ་འགྲོ་བའི་ནས་ཡ་འཛུམ་ཞིག་རྒྱགས་པ་ལ་ང་ག་རེ་ད་དུག་ལོག་ཅིག་གྱོན་ན་བདེ་བོ་མེད་རྒྱུ་འགྲོ། ག་རེ་ཅིག་གྱོན་ན་བདེ་བོ་མེད་རྒྱུ་འགྲོ་མཐོང་གི་འདུག་ཡ། དངོས་གནས་ལས། ང་འགྲོ་ཡིན་ན་ར་ཡ། ཁ་ལ་འོ་རེད། ང་འགྲོ་ཡིན་ན་ར་ཡ་ང་གོ་ལོ་ཅིག་གྱོན་གྱི་ར། ཇུ་ཏི་ཡོད་ཐོག་གུར་བོ་ཌི་བིལ་ཌར་འགྲོ་ཡ། ང་ཨམ་སི་ཁོ་རང་ཡོད་ཆུང་ཆུང་ཆེ་ཡོད། རྫུན་མ་ལ་མེད་ང་ཡོད་ཨམ་སི་ངས་འགྲོ་ཡོད་མོ། ངས་མ་ང་མོ་འགྲོ་ཡོད་མོ་རེ་ཆེ་ཡོད། ང་ཨེག་སར་སའི་ཛི་ཡོད། ང་ལུས་རྩལ་རྩེ་མཁན་ཁྲོད་ནས་རེད། རྩེ་མཁན་མ་ཁྲོད་ནས་རེད། ངས་ཡོད་ཉི་མ་གཅིག་གཅིག་ལ་ང་ཡོད་འདི་རྩེ་ཐུབ་ཕྱིར། ངས་ཀྱི་འདི་རྩེ་ཨིན་དེ་རྩེ་མ་རེད་མོ་གོ་གོ། དང་པོ་དང་པོ་100་100་རྩེ་ཐུབ་མ་ར། དང་པོ་20་རྩེ། ནེག་སི་ཊི་ད་ང་ད་ལྟ་50 50 50་རྩེ་ཡོད་ཡོད། ང་དེ་ཡོད་སྐམ་པོ་ཆེ། སི་ཀི་པིང་རྩེ་ཡོད། ཨན་སི་ཀི་པིང་ཡོད། ང་ཡོད་500 1000། སི་ཀི་པིང་1000་རྩེ་ཡོད། ད་ང་ཧབ་ཏ་གཅིག་ལ་ཡོད་ཉི་མ་གསུམ་རྩེ་ནས་འགྲོ་གོ། མེན་སོ་སོ་ཁ་ལག་གང་ཌའེཊ་རེད། ཨ་ནི་ཨིན་དེ་དོ་ཨའི་སི་ཀི་རིམ་འགྲོ་དང་ཨིན་དེ་རོ་ང་ཅེས་ཟེར་ཡིན་མི་ཡོད། ད་ང་དེང་སང་ཏིས་ཏིས་ཟེར་ཡོད། སྔོན་མ་ཡིན་ན་ང་ཅེས་ཟེར་ཡིན་མེད། ཨ་ནི་ཨ་ཅག་དེ་ཚོས་སྙིང་རྗེ་ཞིག་ཨ་ཅག་དེ་ཚོས་སྐམ་པོ་ཆགས་ཤག་ན་ཟེར་རེད་དོ། ང་ན་མེད། ང་ཁ་ལག་ང་ཌའེཊ་བྱེད་ཡིན། ཌའེཊ་བྱེད་ཡིན། ད་ང་ད་ལྟ་ཀི་ལོ་55་ཆགས་སོང་། ཨ་ནི་ང་རང་གི་ཨེག་སི་པི་རི་ཡན་སི་དེ་ཤེས་ངེས་འགྲོ་ཁ་ཅིག་ལ་ན། ད་ང་འགྲོ་ཡོད་ཀྱི་རེད་སྙིང་རྗེ། ང་འགྲོ་ལ་འགྲོ། མོ་འགྲོ་ཡོད་ན་ར་མོ་སྔོན་མ་སྐམ་པོ་ཡོད་མ་པར་ལོས་བཞག་ར། 45 48། ཀི་ལོ་48་ཡོད་རེད་ཡ། ད་དེ་ནས་སུ་མོ་ཨིན་དེ་ཕེ་མི་ལི་འགྲོ་ད་ང་ཚོ་ཡར་མར་ཊེ་ར་ཝེལ་བྱེད་བྱེད་དུས་སྐབས་སུ་མོ་ཀི་ལོ་ཡོད། ད་ཀི་ལོ་འཕར་རེད། ད་ལྟ་ཀི་ལོ་ཡོད་འཕར་ཡོད་རེད་ཡ། ཀི་ལོ་འཕར་དུས་སྐབས་སུ་ད། 61 61་ཤ་ཤ་དང་། 61་སོང་སི། ད་ང་ཌའེཊ་བྱེད་དུས་ར་ཡ། ད་ང་ཞུ་གི། དེང་སང་ངེད་ཀྱི་ག་རེ་བྱེད་ཀྱི་ཡོད་ལབ་ན་ཡ། ང་དེ་ལབ་ཀྱི་མེན་འདི་མེན་མེན་ཀོན་ནའོ་མི་ཚོ་གཏོང་གོར་སྙིང་རྗེ། ད་སོ་སོ་ཅི་ད་རྟག་པར་ཀོ་ཧྥི་ལེ་མོན་བཏུང་ཡ་ཉོབ་ན་ཨ་ཁ་ཞིག་ལ་བས། ཀོ་ཧྥི་ལེ་མོན་ནང་དངོས་གནས་ཡག་པོ་འདུག་ཡག་པོ་ད་ཡོད་ཁེ་ཕན་ཡོད་བེ་ནི་ཕིཊ་འདུག་ཡ། ཨ་ནི་གཅིག་དེ་འདི་ཡག་པོ་འདུག་ག་ལ་འོ་རེད། ཇི་ར་དང་དེ་ལས་དོ་མི་ཐི་ལབ་ཅིག་ཡོད་རེད་ཡ། ཇི་ར་དང་མི་ཐི་དེ་ང་དགོང་དག་མཚན་ལ་སོག་བྱས་ནས་བཞག་ཞོགས་པ་གྲོད་ཁོག་སྟོང་པ་བཏུང་། བོ་ཊོ་མོག་ཨི་གམ་སི་ལབ་ཡ་སོག་བྱས་ནས་བཞག་གྲང་མོ་བཏུང་ཡ་ག་ལབ་ཡ། ཨ་ནི་ཚ་བོ་མ་རེད། ཆུ་གྲང་མོ་ནོར་མལ་བླུགས་ར། ང་ཞོགས་ཀས་ཡར་ལངས་ནས་ཨེམ་ཊི་སི་ཊོ་མག་ཁོ་རང་ང་དེ་བཏུང་གི་ཡོད། གྲོད་ཁོག་སྟོང་པ་བཏུང་གི་ཡོད། དགོང་དག་ཆུ་དེ་སྐྱོན་ ཨ་ནི་དེ་ནས་བཟུང་ང་ཡི་དེ་ཌའེཊ་ཁ་ལག་ཁ་ལོ་རེ་ཅེ་སི་འགྲོ་ད་མཚམས་མཚམས་ང་ཨོཊ་སི་ག་ཅིག་བྷི་རེཌ་འགྲོ་ཡ། འོ་ཡིན་དེ་ཟ་ཅི་ཡ། དགོང་དག་གྲོད་ཁོག་ཁ་ལོ་རེ་ཁ་ལག་མ་ཟ་ནས་གྲོད་ཁོག་སྟོང་པ་ཡ། ཇི་ར་ཡ། ཇི་ར་ཆུ་ལ་བསྐོལ་བཏུང་དགོས། མོ་པེ་ཡིན་དེ་ཅི་གོར་ང་ལམ་སང་བང་དུས་ང་ཡང་མོ་ཡ་ཁ་ཚོམ་ཁ་ཚོམ་ཇི་ཡི་ད་ཇི་ཡི་མེད་དུ་འདི་རུ་ཡང་ང་བསམ་གི་འདུག་མཚམས་མཚམས་ང་ཚོ་མོ་ངས་བང་དགོས་ཡ་རེད་ཡ། བང་ད་ནི་ར་ཅི་བང་ཅི་ང་ཡིན་བཏུང་གི་ཡོད། ང་ཡིན་དེ་ཅེ་ཤི་མེད་ལབ་ཡང་ག་རེ་ཁྱོད་ཡིན་དེ་ཅེ་བསམ་ཡ། ག་རེ་ཨོཊ་སི་ཉིན་ཨོ་ཝར་ནའིཊ་བང་གི་འདུག་ན་ནཊ་སི་བླུག་ཅེ་སི་བླུག་ཅུ་ང་ཡིན་དེ་ཅེ་ཟ་མེད་ད་ལ་ཁ་ཤས་ཡང་དེ་ཟ་ཡོད་འདུག་ལ་ང་ཡིན་དེ་ཅེ་ཟ་མེད་ལ་ངས་ཅི་ད་ཞོགས་ཇ་འདི་ད་གྲོད་ཁོག་སྟོང་ན་ག་རེ་ཁྱོད་སྒོ་ང་ཧ་གོ་ཡོད་ཁྲོ་ན་ཨ་ནི་བྷ་རའུན་བྷི་རེཌ་ཟོས་ད། ང་ཞོགས་ད་ང་ཡོད་ད་གྲོད་ཁོག་སྟོང་ནས་ང་ཨ་ཡ་མ་དེ་ན་གཟུགས་པོ་འདར་སིག་རྒྱག་རྒྱུ་འཁོར་ཨིན་དེ་ཞིག་ད་འོ་དེ་ང་ཁ་ཤས་ལམ་སང་ང་ཡ། ཆུ་བཏུང་གི་ཡོད། ཆུ་ད་བཏུང་བཏུང་པ་ར། ཆུ་ཁྱོད་ཉི་མ་ལ་བོ་ཊོ་ང་ཡོད་བཏུང་གི་ཡོད། ཆུ་ང་ཉི་མ་གཅིག་ལ་ཨུ་ནོ་ར་ཡ་ལི་ཊར་4་བཏུང་གི་ཡོད། ཆུ་ང་ཉི་མ་གཅིག་ལ་ལི་ཊར་4་བཏུང་གི་ཡོད་ར། ང་ཨེ་མ་ཛོན་ནང་ར་ཆུ་བོ་ཊོ་ཞུ་ང་ཡིན་ད། དེང་སང་ཆུ་བོ་ཊོ་ཆེན་པོ་ཅིག་དར་གི་འདུག་འོང་ཡིན་དེ་ཞུ་ང་ཡོད། ཡིན་ཡང་དེ་ཚོ་ད་ཡིན་དེ་ཡག་པོ་མི་འདུག་ཨ་ནི་ད་གྲོད་ཁོག་ཡོད་ལྟོགས་ན་ར་ང་ཁ་ལ་མ་སེམས་ངེད་ཀྱི་བྷི་རེཌ་ཡོད་ར། བྷ་རའུན་བྷི་རེཌ་སྒང་ལ་སི་ཀི་རེམ་བལ་ཨེག་སྣུམ་བོད་ཇོ་རུ་བྱིན་མེད་ད། སྣུམ་འོང་དེ་དངོས་གནས་རེད། སྣུམ་བོད་ཇོ་རུ་བྱིན་མེད་མར་ཡོད། མར་ཨིན་དེ་བྱི་ར། ཨ་ནི་ང་སི་ཀི་རེམ་བལ་ད་ཨིན་དེ་བེད་ཁོ་རང་ཁ་ལ་འོ་རེད། ནག་རི་ནག་རི་མ་བཟོ་ཡ་བྱས་ཨིན་དེ་ཏིས་དཀྲུག་དཀྲུག་བཏང་། བྷི་རེཌ་གཉིས་སྒང་ལ་བླུག་ཨ་ནི་ང་ཏིས་ས་ཀོ་ཧྥི་འཐུང་གི་ཡོད་ར། འོ་དེ་ང་ལ་ཡོད་བེ་ནི་ཕིཊ་ཆགས་སོང་ཟེར། ཚ་ར་བི་དེ་ཕྱི་ལོགས་ཀྱི་ཟ་ཡི་མེད་ཨ། ཡ་ཇང་ཕུཌ་འགྲོ་དོ། ཇང་ཕུཌ་ལེ་སི་ཝ་ར་ལན་འདུག་ད། ང་ཨན་དེ་ད་ཅེས་ཟེར་མེད། ང་ཡོད་སི་ཊྲིག་ཌའེཊ་ཕྱིན། ཨན་དེ་ད་ཅེས་ཟེར་མེད། ད་ང་ངས་ཀྱི་ཇང་ཕུཌ་འདིར་བས། ངས་ཇང་ཕུཌ་འདིར། ཨ་ནི་ང་ཨ་ནི་འདི་ཉི་མ་གཉིས་རྫོགས་བཏང་གོ་ར། ཉི་མ་གཉིས་ལ་རྫོགས། ཁྱོད་ཟ་ཡ་ཨ་ནི་མཚམས་མཚམས་ཡ། ང་ཡང་མང་པོ་ཟ་ཐུབ་མེད། ཨ་ནི་ད་མེན་ཁར་ལ་བས་དེ་ནི་སུ་ང་ད་ཀི་ལོ་ཨིན་དེ་ཨིན་དེ་མེན་ཊེན་ཆགས་བྱེད་དུས་ང་ཕྱི་ལོགས་ལ་འགྲོ། ད་ཚོང་རྒྱག་ས་ལ་སླེབས་དུས་སྐབས་སུ་ང་ཀི་ལོ་61་ཨིན་དེ་རོ་ཆགས་བྱེད་དུས་ཡ། ཚོང་རྒྱག་ས་ནས་ཕྱིན་ན་ད་བར་དུ་ད་ང་ཡང་ཀི་ལོ་55་ཆགས་རེད་ཡ། ཚོང་རྒྱག་ས་ནས་ངས་ག་འདི་སི་ཊར་ཊི་བྱེད། ད་ངས་ཀྱི་ཌའེཊ་དེ་ཡོད་ར། རུ་ཊིན་དེ་ངས་བརྗེ་བོ་གི་ཡོད་ཨ། ད་ང་རྟག་པར་ཅེ་སི་ད་ཡིན་དེ་སུ་ན་སོ་སོ་ཞིག་གཟུགས་པོ་ནང་ལོགས་ལ་ཨི་མིའུ་ནི་སིས་ཊེམ་ཡོད་ར། འོ་དེ་ཚོ་སྐྱོ་བོ་ཆགས། ག་རེ་ཡིན་ནའི་ད་ཆགས་སུ་བ་ར། ང་ཧབ་ཏ་གཅིག་ལ་དོ། ཧབ་ཏ་གཅིག་ལ་ཉི་མ་དྲུག་ནང་ལ་ངེད་ཀྱི་ཁ་ལག་ལའིཊ་ཟས་ཡོད་ན། ཁ་ལག་ཟ་བ་ཡིན་ན་བས་ད་ང་འདི་རྐྱང་རྐྱང་འགྲོ་དང་ང་པི་ནཊ་ཡོད་རོ་སི་ཊེཌ་པི་ནཊ་དེ་བས་ཟས་ཡོད། འོ་ཡིན་དེ་ཟ་བ་ཡིན་ན་ར། ཉི་མ་བདུན་པ་དེ་རང་ངེད་ཀྱི་ཁ་ལག་ཟས་ཡོད། ཞོགས་ཀས་ཉིན་གུང་དགོང་དག་ཁ་ལག་དུས་གསུམ་ཀ་ཟས་ཡོད། འོ་དེ་དུས་སྐབས་སུ་ང་ཡ། དེ་བཏུང་གི་ཡོད། ཁ་ལག་རེད། ཌའེཊ་པེབ་སི་དོ། ཌའེཊ་ཀོག་ཡོད་ཡག་པོ་འདུག་ཌའེཊ་ཀོག་ལས་ཡོད། ཁྱེད་རང་ཚོ་གལ་སྲིད་བཏུང་གི་བྱུང་ན་ཌའེཊ་པེབ་སི་ཡག་འདུག་ཡོད་ཡག་པོ་འདུག་འོ་དེ་བཏུང་གི་ཡོད། ཨ་ནི་ཡང་ང་ཉི་མ་དེ་ཆ་ཚང་ན་ཨ་ནི། དེ་ལའོ་ཁྱོད་ཌའེཊ་མི་འཛུ་ཨེ་ཀི་ལེ་ལའོ་རེད་འདུག་ལེ་ད་འགྲོ་སོང་ག་ཚོད་བཏང་། ཅོག་ལེཊ་དེ་ག་ཚོད་ཟས་ཡོད། ང་ཡ། ཨེ་མ་ཛོན་ནས་ག་ཚོད་ངོ་ཡོད། ཅོག་ལེཊ་དེ་ལ་ག་ཚོད། ང་ཅོག་ལེཊ་དེ་གོ་ཡོད། འོ་དེ་འོ་དེ་ཚང་མ་ལའོ་མི་ལ། ཁ་ལའོ་རེད། པོ་རོ་ཊིན་བར་ལ་གཅིག་ཏུ་ངས་ཀྱི་དེ་ཅོག་ཙེ་བ་ལ་ཡོད། པོ་རོ་ཊིན་བར་ཡོད། པོ་རོ་ཊིན་བར་དེ་ང་ཡོད། ཨེ་མ་ཛོན་ནས་ང་ཡོད། གཞན་པ་ཡིན་དེ་གྷོ་རོ་སི་རི་འགྲོ་ལ་ཉོས་ན་གོང་ཆེན་པོ་འདུག་ཨ་ཡ། གོང་ད་ཆེན་པོ་རེད། གཅིག་ལ་སྒོར་མོ་70་70། ད་དུང་སི་ཊོར་ལ་ཨེག་སི་ཊྲ་འགྲོ་ལེན་གྱི་འདུག་ཨ། ང་དེ་ཨེ་མ་ཛོན་ནས་ཉོས་ཡོད། ཨེ་མ་ཛོན་ནས་ཉོས་དུས་ང་ལ་370་དེ་སོམ་ཨོཕ་ལ་ཨིན་དེ་འགྲོ་རེད་ཡོད། མཚམས་མཚམས་ཁ་ལག་མ་ཟ་ང་ཨིན་དེ་བྱེད་དུ་ཡོད། མཚམས་མཚམས་ང་དེ་ཟེར་ཏེ་དེ་མེག་སི་པོ་རོ་ཊིན་རེད། དེ་ཡག་པོ་དཔེ་ཡོད་རེད་ལ། ང་ཕི་ལེ་ཝར་འདི་ནང་མིག་སི་གསུམ་རེད། སྔོན་མ་ཡིན་ན་ར་གསུམ་རེད། ད་ང་དེང་སང་ཡ་ཕི་ལེ་ཝར་འདི་ཡག་ཤོས་ཤག་དེ་ཡོད་བཞིན་པོ་རེད། གལ་སྲིད་ཁྱོད་རང་ཚོ་ང་ཉོ་ཆོག་འདི་ཟ་ར། དེ་མཉམ་དུ་ར་བྷི་ལེག་ཀོ་ཧྥི་བཏུང་། གྲོད་ཁོག་ཁོ་ར་ལྟོགས་མི་འདུག་ཨོ་ནོ་རེད་ཡ། ཨ་ནི་ང་འོ་དེ་ད་རིང་ང་ཝེཊ་ལོ་སི་ཇར་ནི་དེ་ང་ཤེས་ངེས་འགྲོ་ས། ཅི་ད་ང་ཅི་ད་ནི་ང་ཤེས་ངེས་ད་འགྲོ་མ་སོང་ཡ། ཨ་ནི་ང་ཚོའི་ཤེས་ཤེས་ལ་ཡིན། ཁ་ལ་འོ་རེད། ཨ་ཅག་དང་ང་མཚོ་མོ་དང་ཨ་ཅག་ཁོང་ཚོ་གིས་ཤེས་ཤེས་ཝེཊ་ལོ་སི་ཇར་ནི་ཤེས། ཨ་ནི་ཧ་གོ་ངེས་མང་པོ་འགྲོ་རེད་འགྲོ་ཡ། ང་ཚོ་འགྲོ་ན་མཐོང་བསྡད་ར། མོ་ཀི་ལོ་72་ནས་ཀི་ལོ་55་འགྲོ། ང་འགྲོ་སོང་ཞུ་ལྟ་ཡ་ད་ད། ང་ཧང་སང་མཚམས་མཚམས། མཚམས་མཚམས། ང་ཚོ་ང་འགྲོ་ཡིན་ན་ང་ཡི་དངོས་གནས་ནས་ཀི་ལོ་61་ད། 50་སུ་དུ་ཊར་གེཊ་བྱེད་ཡོད་ར། བྱེད་དགོས་བསམ་གྱི་འདུག་ད་ཉི་མ་གསུམ་དཔེ་ཡག་པོ་དུས་ཁ་ལག་མ་ཟ་ནས་ཀོ་ཧྥི་འདྲ་བཏུང་ཞོགས་པ་ཡ་ཨེ་འདྲ་ཕྱིན་དུས་ད། སང་ཉིན་དེ་ལ་ཞུ་གྲོད་ཁོག་ལྟོགས་འདུག་ཡང་ཟས་ཡོད་ཡ་ང་། ཡང་ཤི་མ་ཤི་ཟས་ཡོད་བྱེད་ཐུབ་འདུག་ཝེཊ་ལོ་སི་དེ་དངོས་གནས་དཀའ་ལས་འདུག་ཧབ་ཏ་གཅིག་ནང་ལ་ཡ་ཀི་ལོ་1་ཆགས་ཡོད། ཀི་ལོ་1་། དཀའ་ལས་དཔེ་དཀའ་ལས་འདུག་དཀའ་ལས་འདུག་ད། དཀའ་ལས་འདུག་ཡ། ཨ་ནི་ང་ཁྱོད་ད་ཝེཊ་ལོ་སི་བྱེད་ད་ཁྱོད་རང་གི་འཚོ་བ་ག་འདྲ་འདུག་ག་རེ། ད་སྐྱིད་པོ་དཔེ་འདུག་ག་རེ་བྱས་ནས་སྐྱིད་པོ་འདུག་ལབ་པས། ད་ད་ལྟ་དུས་ཚོད་འགྲོ་ང་ཡི་ཞེ་ཆ་མི་དུས་ཚོད་ནང་དུས་དུས་ང་ཡིན་དེ་ཞུ་གཙང་མ་གཙང་མ་འགྲོ་དེ་ཡིན་མི་ད་དེ་རིང་ང་གཙང་མ་ད་རིང་ཏིས་ཡ་ཡིན་ཚ་བོ་འགྲོ་ཞིག་དེ་ཡོད་ཀྱི་རེད་ཡ། ཡུ་ཊུབ་ནང་ཁ་ཅིག་ནམ་ཤ་རྒྱུན་ང་ཡིན་དེ་ཚོང་ཁང་འགྲོ་ནས་ཡ་ཡིན་དེ་ཏོ་ཀྲག་ཟིག་ཟིག་ཚོར་དེ་ངས་འགྲོ་ཡོད། ང་ཡིན་དེ་ནང་ལ་ཡིན་ཤེས་འགྲོ་གོ་མེད། ད་སྤྱི་བཏང་ནས་ཡིན་དེ་ང་ཚོ་ཆང་ས་འགྲོ་དང་འཁྲུངས་སྐར་འགྲོ་དང་ད་ག་རེ་མཛད་སྒོ་ཆུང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 ་ག་རེ་སུ་ནས་ཕྱི་ལོགས་འགྲོ་བ་ཡིན་ནའི་ར། དུག་ལོག་ཅིག་གྱོན་གྱི་ར། དུག་ལོག་དེ་སོ་སོ་ལ་ལེན་པོ་བྱས། ཨ་ནི་དུག་ལོག་གྱོན་ནས་གྱོན་ཡིན་བསམ་བསམ་བྱས། ཁ་ཅིག་ན་ཁ་ཤས་དུག་ལོག་གྱོན་ར་ལེན་པོ་མིན་ནས་འཇིག་དེ་ཚོགས་པའི་མཐོང་གི་འདུག་ཨ། ད་ང་ད་ལྟ་འོ་དེ་སྐྱིད་པོ་དཔེ་འདུག་ག་རེ་གྱོན་ནས་གྱོན་ཆོག་ཆོག་འདུག་ཨ་ནི་དུག་ལོག་ག་རེ་ཉོས་ནས་ཤོང་གི་འདུག་འོ་དེ་ང་སྐྱིད་པོ་དཔེ་འདུག་སེམས་པ་ནང་ཁ་ལ་འོ་རེ་ཕི་ལིང་ཁ་ལ་འོ་ཚོར་བ་སྐྱིད་ཤོས་དེ་ང་འོ་ཡིན་དེ་རེད་ཤག་ཁ་ཡ་མ་རེད། ཉི་མ་གཅིག་གཉིས་ཡོད་ཝེཊ་ལོས་བྱེད་དུས་ད་ཉི་མ་གཅིག་གཉིས་དཀའ་ལས་ཁྲིད། ལམ་སང་ཆག་ཐུབ་མ་ར། ང་འགྲོ་བའི་ལམ་སང་ཆག་ཐུབ་མ་ཡོང་། ལམ་སང་གིབ་ཨབ་མ་བྱེད་འུ་ནོ། ང་ཉི་མ་ཉི་མ་སི་ཊར་ཊིང་ང་ལ་ཡོང་ཉི་མ་གཅིག་གཉིས་མ་ཡོང་ར། ཉི་མ་ཞིག་བ་ནོ་བ་ཟེར་ཡོད་ནོ་ཕ་འགྲོ་ཟེར་ཡོད་ཨ། ཁོང་ནས་ནས་གིབ་ཨབ་མ་བྱེད་ར། སོ་སོ་བ་ཅིག་ཇར་ནི་ཅིག་ཡོད་ར། འོ་དེ་དེ་ག་རང་ག་རེ་རུ་ཊིན་ག་རེ་བྱེད་ཡོད་དེ་ག་རང་ལ་ཕོ་ཀ་སི་བྱེད། ཁོང་ཚོ་གི་ཁ་ལག་ཟ་ཡི་འདུག་རྔན་པ་ཟ་ཡི་འདུག་ཨ་ཅག་ཁོང་ཚོ་དང་ཨ་ཅག་ཁོང་ཚོ་དང་ང་ཚོ་མོ་ཚོ་རོ་གཅིག་འགྲོ་ཇེ་རང་ལ་འགྲོ་གཅིག་འགྲོ་ཟ་འགྲོ་ལེ། འོ་ང་འགྲོ་གི་མེད་ལེ་ཡོད། ང་འགྲོ་ན་བི་ཡོ་ད་ཁོང་ཚོ་གི་ཟ་ཞིག་ང་ཟ་ངེ་འགྲོ་ན་ང་ཁ་ནང་ལ་ཉམས་ཀྱི་ཡོད། ཨལ་ཏེ་གི་ཡོད་གཡུག་ཞིག་ཡོད། ངས་ཅིག་ཁྲིད་འདིར་ད་མཚམས་མཚམས་བྷི་རེག་ཕ་སི་ཟེར་ར་ད་མོ་ཚོ་ཟ་ཤོག་ལེ། ང་ཡི་བྷི་རེག་ཕ་སི་སི་ཀིབ་བྱེད་དགོས་ར། བྷི་རེག་ཕ་སི་ཟ། ཅུན་ཆི་ང་ཌའི་ནིང་འདི་དང་ཊེ་བལ་འདི་བ་ལ་ཕེབས་ཤིག་འོ་ཡིན་དེ་རེད། ཨ་ནི་ད་འདོད་ཀྱི་ད་ཁ་ལ་བ་རེད་ཧ་གོ་ངེས་ངས་ཅི་ཊིབས་ཧ་གོ་ངེས་བྱུང་ཡོད་ན་བ་ལ་ཀོ་མེན་སེག་ཤན་ལ་བྲིས་རོགས་བྱེད་ར། ཏིས་ད་པུ་ར་ན་མང་ཆེ་ལ་མང་ཆེ་ཁོས་འདི་ཀོ་ཕི་ལེ་མོན་ཆི་ཡ་སིཌ་འདི་ར། ཀོ་ཕི་ལེ་མོན་ཆི་ཡ་སིཌ་རེད། ངས་ཅི་མང་ཆེ་ཨ་ནི་འདི་མེན་མོ་འདི་རེད། མེགས་པྲོ་ཊིན་རེད། ཨ་ནི་ཀྱི་མ་ལ་མོ་གི་ཨེ་པོལ་སའི་ཌར་ཏིས་ཡུས་བྱེད་ར། པླིག་ཟེར་གྱི། འོ་འདི་པླིག་ག་ཅིག་ང་ད་ལྟ་བར་དུ་ཨེ་འདྲའི་འགྲོ་སོང་ལ་འགྲོ་སོང་ང་ཟ་ཡ་དེ་ཚོ་ཏིས་ཏིས་བཏང་རྒྱུ་ཡིན་ཡང་པྲོ་ཊིན་ཤེག་ལ་ཝེ་ཀམ་ནི་རེད་ཅིག་ཏོ། འོ་འདི་གོང་ཆེན་པོ་ཡིན་ད་ཅིག་ཏོ། ཨེ་འདི་ང་འགྲོ་སོང་བཏང་ཡིན་མི་ཡ་པླིག་ལ་ནི་ཆི་གྱོར་ཨེ་པལ་སའི་ཌར་ཡོད་ཡག་པོ་འདུག་ང་ད་ཡོད་ཁྱོད་ཀྱི་མེན་ད་འདི་ན་ཝེཊ་ལོས་ཇོར་ནི་བྱེད་དུས་ཁྱོད་ཀྱི་ག་རེ་ཡུས་བྱེད་ཡིན་མ། ཨ་ད་འདི་ག་རེ་ཤེག་ཏེག་ པྲོ་ཊིན་ཤེག་ང་བེད་སྤྱོད་བྱེད་ པྲོ་ཊིན་ཤེག་ལ་ནི་ད་དེ་ཚོ་བེད་སྤྱོད་བྱེད་བཏང་ཡིན་མ་ར། འོ་འདི་ད་མོ་ཅིག་ཝེཊ་ལོས་བྱེད་འདི་ག་རང་རེད། ཨ་ནི། ད་གལ་སྲིད་ངས་ཀྱི་བརྙན་ཐུང་ལ་ད་ཨིན་ཊ་རེ་སི་ཊིང་ད་དུང་ཨིན་ཊ་རེ་སི་ཊིང་ཚ་རུ་འགྲོ་ཡོད་ན་ར། ཁྱེད་རང་ཚོ་ལའིཀ་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་ར། ཨ་ནི་ནག་པོ་བྲིས་ན་བྱེད་ཁྱད་མི་འདུག་ང་ཁ་མི་འདུག་ནག་པོ་བྲིས་ན་ག་ཡ་མ་ད། ནག་པོ་བྲིས་ན་ང་ཁ་མི་འདུག་ལྟ་བ་ཙམ་གྱིས་ཐུགས་རྗེ་གནང་ལབ་ར། ཨ་ནི་ཁ་ལ་གལ་སྲིད་ད་ད་འདོད་འདི་སྐོར་ལ་ག་རེ་ཟེར་ཡོད་ཅིག་ཡོད་ར། ཡིན་དེ་སྐོར་ཌའེ་ཊི་སྐོར་ལ་སྐད་ཆ་དྲིས་མཁན་བྱུང་ཡོད་ན་ང་དེ་བ་ལ་ཨིན་སི་ཊ་གྷ་རམ་ཨའི་ཌི་དང་ཨ་ནི་དེ་ཁ་ལ་འོ་རེད། ཀོ་མེན་སེག་ཤན་ལ་ཁྱེད་རང་ཚོ་ང་ལ་ཀོ་མེན་བྲིས་ན་འགྲིག་གི་རེད། ཨ་ནི་ཧ་ད་བར་དུ་ད་ང་ཚོ་གི་Tibetan Five Sister Channel དེ་ལ་ཨ་ནི་རྒྱབ་སྐྱོར་བྱེད་རྒྱུ་དེ་ལ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེ། སཔོར་ཊི་མུ་མཐུད་ནས་སཔོར་ཊི་གནང་རོགས་གནང་། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་བྱེད་རོགས་གནང་། ཨ་ནི་ཅིག་ལ་ཡ། ཨ་ནི་ང་ཧ་ལ་ད། And thank you. ཨ་ནི་keep support to our channel.